ད་ཐལ་འགྱུར་བའི་དགག་བྱ་ངོས་འཛིན་དེ་རེད་ཤག་ད་གཉིས་པ་ནི་ལུགས་འདི་ལ་ཆོས་རྣམས་རྟོག་པའི་དབང་གིས་བཞག་པ་ཙམ་གྱིས་འཇོག་ཚུལ་ཤེས་ན། དེ་ལས་ལྡོག་སྟེ་འཛིན་པའི་བདེན་འཛིན་བདེ་བླག་ཏུ་ཞི་བར་འགྱུར་བས། འོ་དེ་གསུངས་འདུག་བ། ད་འདི་ལ་ཡང་ང་ཚོ་ཐལ་འགྱུར་བའི་དགག་བྱ་ངོས་འཛིན་བྱེད་སྟངས་དེ་ལ་ཡང་ཐོག་མར་ཆོས་རྣམས་རྟོག་པའི་དབང་གིས་བཞག་ཚུལ་དེ། རྟོག་པས་བཏགས་ཚུལ་དེ་ཡག་པོ་ཅིག་གོ་བ་ཆགས་པ། འཇུག་ཤེས་པ་ཅིག་དགོས་ཀྱི་ཡོད་རེད། དེ་ཡག་པོ་ཅིག་གོ་བ་ཆགས་པ་ཟེར་ན་ཡང་མི་འདུག་འཇུག་ཤེས་ན། དེ་ལས་ལྡོག་སྟེ། ག་ཟེར་རྟོག་པའི་དབང་གིས་བཞག་པ་མ་ཡིན་པར་ཡུལ་རང་གི་ངོས་ནས་གྲུབ་པར་འཛིན་པ་དེ་ལ་བདེན་འཛིན་ཟེར་ད་ར་འཕྲོད་ཡ་དང་། ཨ་ནི་བདེ་བླག་ཏུ་ཞི་ཐུབ་ཀྱི་རེད་གསུང་གི་འདུག་བྱས་ན་དེ་འདྲ་ཡིན་སོང་ཙང་། ཐོག་མར་དེ་ལ་ཡང་ཆོས་རྣམས་རྟོག་པའི་དབང་གིས་འཇོག་ཚུལ་དེ། རྟོག་པས་བཏགས་ཚུལ་དེ་ཤེས། དེ་ལས་ལྡོག་སྟེ། འཛིན་པའི་བློ་དེ་ལ་ཡང་བདེན་འཛིན་དུ་ཟེར་ངོ་སྤྲོད་བྱེད་དགོས་འདུག་བ། ད་འདི་ལ་གཉིས། ཆོས་རྣམས་རྟོག་པའི་དབང་གིས་འཇོག་ཚུལ་དང་། དེ་ལས་ལྡོག་སྟེ་འཛིན་པའི་བདེན་འཛིན་བསྟན་པའོ། ད་དང་པོ། རྟོག་པའི་དབང་གིས་འཇོག་ཚུལ། ད་རྟོག་པའི་དབང་གིས་འཇོག་ཚུལ་དེ་ལ་ཡང་ད་འདི་ན། གཞུང་ཚན་ཁག་མི་འདྲ་མང་པོ་ཅིག་ནས་མར་དྲངས་ནས་ཡོང་གི་འདུག་བ། ད་དང་པོ་དེ་ལ་ཡང་མདོ་བྱས་པ་ཡིན་ན་ཉེ་བར་འཁོར་གྱིས་ཞུས་པའི་མདོ་དེ་རེད་འདུག་བ། སྣ་ཚོགས་ཡིད་དགའ་མེ་ཏོག་ཁ་བྱེ་ཞིང་། གསེར་གྱི་ཁ་ཆུ་འབར་བ་ཡིད་ངོ་བ། འདི་ན་དེ་ལའང་བྱེད་པོ་འགའ་མེད་དེ། དེ་དག་རྟོག་པའི་དབང་གིས་བཞག་པ་ཡིན། རྟོག་པའི་དབང་གིས་འཇིག་རྟེན་རྣམ་བརྟགས་ཏེ། ཞེས་ཆོས་རྣམས་རྟོག་པའི་དབང་གིས་བཞག་པར་གསུངས་ཏེ། ཆོས་ཐམས་ཅད་རྟོག་པས་བཏགས་པ་ཙམ་དང་། རྟོག་པའི་དབང་གིས་བཞག་པར་གསུངས་པ་གཞན་ཡང་མང་ངོ་གསུང་གི་འདུག་ད་མདོ་འདི་གི་ཚིག་འགྲེལ་ནས་ཞུས་པ་ཡིན་ན། སྣ་ཚོགས་ཡིད་དགའ་མེ་ཏོག་ཁ་བྱེ་ཞིང་ལབ་དུས་ག་ལ་ཡ། ད་ལྷ་ཡི་གཞལ་མེད་ཁང་དུ་གསུང་དགོས་ར། ལྷ་ཡི་གཞལ་མེད་ཁང་དེ་ལ་ཡ། ད་རྫིང་ཆུ་ཟེར་ན་ཡང་མི་འདུག་མཚོ་དང་རྫིང་བུ་དང་། སྐྱེད་མོས་ཚལ་ལ་སོགས་པའི་གི་ད་སྣ་ཚོགས་པའི་མཛེས་ཤིང་། ཡིད་དུ་འོང་བའི་མཐོང་བ་ཙམ་གྱིས་དགའ་བ་སྟེར་བའི་གི། ཨ་ནི་མེ་ཏོག་གི་ཁ་ཡོངས་སུ་ཕྱེ་བའི་འོ་དེ་འདྲའི་གི་རྫིང་བུ་ཅིག་སྣ་ཚོགས་ཡིད་དགའ་མེ་ཏོག་ཁ་བྱེ་ཞིང་ལབ་ཀྱི་འདུག་བ། རྫིང་ཆུ་དེ་འདྲ་ཅིག་ད་དེ་དག་གི་དབུས་སུ་ལ་ཡ། གསེར་གྱི་ཁ་ཆུ་འབར་བ་ཡིད་འོང་བ་ཟེར་གྱི་སྐབས་ལ་ཡ། ལྷ་ཡི་གཞལ་མེད་ཁང་དེ། ད་གསེར་ལ་སོགས་པའི་རིན་པོ་ཆེ་སྣ་ཚོགས་ལས་གྲུབ་པའི་ད་གཞལ་མེད་ཁང་། འོད་ཟེར་རབ་ཏུ་འབར་བ། ཨ་ནི་མཛེས་ཤིང་ཡིད་དུ་འོང་བ། འོ་དེ་འདྲ་ཅིག་ཡོད་རེད་གསུང་གི་འདུག་བ། ད་འདི་ལ་དེ་རྣམས་བྱེད་པོ་འགའ་མེད་དེ་ཟེར། ད་དེ་དག་ལ་ཡང་ལོངས་སྤྱོད་པའི་ལྷ་ཡི་བུ་དང་བུ་མོ་ལ་སོགས་པའི་དེ་དག་ཀྱང་། བྱེད་པོ་འགའ་མེད་དེ་ཟེར་དུས་ག་ལ་ཡ། ཁོང་ཚོ་ཡང་རྟག་པ་རང་བྱུང་གི་སྐྱེས་བུ་དང་གཙོ་བོ་ལ་སོགས་པའི་བྱེད་པ་པོ་འགའ་ཡང་ཡོད་མ་རེད་ཟེར། དེ་འདྲའི་གི་གྲུབ་བྱ་ཅིག་གང་ཡང་མ་རེད། འོ་ན་ག་འདྲ་སེ་གྲུབ་པ་རེད་ཟེར་ན། ཁྱེད་དེ་དག་རྟོག་པའི་དབང་གིས་བཞག་པ་ཡིན་ཟེར་དུས། ཁོང་ཚོ་ཡང་ཁྱེད་དང་སྔོན་གྱི་ལས་དང་བསོད་ནམས་ལ་བརྟེན་ནས་འགྲོ་བ་དེ་དང་ལྷ་དེ་དང་དེ་གི་རང་རང་གི་བློ་ཡི་སྣང་ཆ་ཙམ་ཟེར་ན་ཡང་མི་འདུག་རྟོག་པ་དེ་ལ་སྣང་བའི་དབང་གིས་བཞག་པ་འདི་དང་འདི་ཞེས་བཏགས་པ་ཙམ་གྱིས་འཇོག་གི་རེད་ཟེར་ན། ལྷ་ཡི་སྣོད་ཀྱི་འཇིག་རྟེན་དང་བཅུད་ཀྱི་སེམས་ཅན་དེ་འོ་ན་ཐུགས་ཟིན་ནས། རྟོག་པའི་དབང་གིས་བཞག་ཙམ་དང་རྟོག་པའི་གི་བཏགས་ཙམ་དང་བློ་ཡི་སྣང་ཆ་ཙམ་གྱིས་རེད་གསུངས་པ་དེ་ལ་རྟོག་པའི། དེ་དག་རྟོག་པའི་དབང་གིས་བཞག་པ་ཡིན། རྟོག་པའི་དབང་གིས་འཇིག་རྟེན་རྣམ་བརྟགས་ཏེ་ཟེར་ན། འོ་དེ་འདྲ་ཡིན་སོང་ཙང་ཆོས་རྣམས་རྟོག་པའི་དབང་གིས་བཞག་པ་གསུངས་ཟེར། འོ་ད་དེ་འདྲ་ཅིག་ཡིན་ས་རེད། ད་གཞུང་ཚན་གཉིས་པ་དེ་ལ་ཡང་རིགས་པ་60་པ། མགོན་པོ་ཀླུ་སྒྲུབ་ཀྱིས་གསུངས་པའི་རིགས་པ་60་པ་རེད་བ། འཇིག་རྟེན་མ་རིག་རྐྱེན་གྱིས་དག་གང་ཕྱིར་རྫོགས་པའི་སངས་རྒྱས་གསུངས། དེ་ཡི་ཕྱིར་ན་འཇིག་རྟེན་འདི། རྣམ་རྟོག་ཡིན་གྱི་ཅི་མི་འཐད། ཅེས་གསུངས་པའི་དོན། འགྲེལ་པར་འཇིག་རྟེན་རྣམས། རང་གི་ངོ་བོས་མ་གྲུབ། རང་གི་ངོ་བོས་མ་གྲུབ་པ་རྟོག་པས་བཏགས་པ་ཙམ་དུ་བཤད་ཅིང་གསུང་གི་འདུག་ད་འདི་ག་ཚིག་འགྲེལ་ཞུས་པ་ཡིན་ན། འཇིག་རྟེན་མ་རིག་རྐྱེན་ཅན་དུ་ཟེར་དུས་ག་ལ་ཡ། སྣོད་ཀྱི་འཇིག་རྟེན་འདི་ཟེར་དགོས་ར། སྣོད་ཀྱི་འཇིག་རྟེན་ད་ང་ཚོ་སྣོད་ཀྱི་འཇིག་རྟེན་བཅུད་ཀྱི་སེམས་ཅན་ག་འདྲ་ཅིག་ཡིན་ན་ཡང་ཐོག་མ་མ་རིག་པ་ཀུན་ནས་བསླངས་ནས་གཉིས་པ་འདུ་བྱེད་ཀྱི་ལས་བསགས་ནས་གྲུབ་པ་ཤ་སྟག་ཆགས་བསྡད་ཡོད་རེད། བྱས་ཙང་འཇིག་རྟེན་མ་རིག་རྐྱེན་ཅན་དུ། འོ་འདུག་ཟེར་ནས་ཡན་ལག་12་འདུག་ཟེར་ནས་འཁོར་བསྡད་ཡོད་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་སོང་ཙང་རྒྱུ་དང་རྐྱེན་ལ་བརྟེན་ནས་འབྱུང་བ་ཡིན་སོང་ཙང་ཨ་ནི་རང་ངོ་བོས་གྲུབ་པ་རྡུལ་ཙམ་ཡང་ཡོད་མ་རེད། འོ་རྒྱུ་དང་རྐྱེན་ལ་གྲུབ་པའི་རྒྱུ་མཚན་གྱིས་ད་ང་ཚོ་རྟེན་འབྲེལ་ཡིན་པའི་རྒྱུ་མཚན་གྱིས་ཟེར་ན་ཡང་འགྲིག་གི་རེད་བ། བྱས་ཙང་རང་ངོ་བོས་གྲུབ་པ་མེད་པ། གང་ཕྱིར་རྫོགས་པའི་སངས་རྒྱས་དེ་ཡིན་པའི་རྒྱུ་མཚན་དེ་དེ་འདྲ་ཅིག་ཡིན་པ་དེ་རྫོགས་པའི་སངས་རྒྱས་ཀྱིས་གསུངས་པ་རེད། བྱས་ཙང་དེའི་ཕྱིར་ན་འཇིག་རྟེན་འདི་རྟོག་པ་ལ་ཡང་བཏགས་ཙམ་དང་རྟོག་པའི་གི་སྣང་ཙམ་ཁོ་ན་དུ་ཟིན། ད་སྣོད་བཅུད་ལ་སོགས་པའི་ཆོས་རྣམས་རྟོག་པའི་དབང་གིས་བཞག་པ་ཙམ་རེད་མ་གཏོགས་པའི་གི་རྟོག་པའི་དབང་གིས་མ་བཞག་པ་ག་རེ་བྱས་ནས་མི་འཐད་པ་རེད། འཐད་ཀྱི་རེད། བྱས་ཙང་རྟོག་པའི་དབང་གིས་བཞག་ཙམ་རེད་ཅེས་མི་འཐད་དེ་ཤིན་ཏུ་འཐད་དོ་གསུང་གི་རེད་བ། རྟོག་པའི་དབང་གིས་བཞག་པ་ཙམ་ཡིན་པ་འཐད་ཀྱི་རེད། འདུག་སེ། ད་གཞུང་ཚན་གསུམ་པ་དེ་ལ་ཡང་བརྒྱ་པ། ད་བརྒྱ་པ་ཟེར་དུས་དབུ་མ་བཞི་བརྒྱ་པ་འཕགས་པ་ལྷ་གིས་གསུངས་རྒྱུ་རེད་བ། རྟོག་པ་མེད་པར་འདོད་ཆགས་ལ། སུ་ལ་ཡོད་ཉིད་ཡོད་མིན་ན། ཡང་དག་དོན་དམ་རྟོག་པ་ཞེས། བློ་དང་ལྡན་པ་སུ་ཞིག་འཛིན་ཟེར་དུས་ག་ལ་ཡ། ད་ཆོས་ག་འདྲ་ཅིག་ཡིན་ན་ཡང་ད་ཆོས་ཟེར་ན་ད་ལྟ་ང་སྐབས་དུ་ཆོས་ཅན་འདོད་ཆགས་ལ་སོགས་པ་རེད་འདུག་རྟོག་པ་ལ་སྣང་བའི་དབང་གིས་ཆགས་སྡང་ལ་སོགས་པ་ད་ཆོས་ག་འདྲ་ཅིག་ཡིན་ན་ཡོད་པ་འཇོག་གི་རེད་མ་གཏོགས་རྟོག་པས་བཞག་པ་མ་ཡིན་པ་དེ་དག་ཡོད་པ་ཅིག་རེད་པས་ཟེར་ན་དེ་རྩ་བ་ཉིད་ནས་མ་རེད། བྱས་ཙང་རྟོག་པ་མེད་པར་འདོད་ཆགས་ལ། སུ་ལ་ཡོད་ཉིད་ཡོད་མིན་ན། བྱས་ཙང་འོ་དེ་འདྲ་ཡིན་སོང་ཙང་བྱས་ན་ཆོས་ག་འདྲ་ཅིག་ནས་རྟོག་པའི་དབང་གིས་བཞག་པ་ཙམ་གྱིས་མ་གཏོགས་པའི་གི་རྟོག་པ་བཏགས་པ་ལ་མ་ལྟོས་པར་ཡུལ་རང་ངོས་ནས་གྲུབ་པ་རྩ་བ་ཉིད་ནས་ཡོད་མ་རེད། བྱས་ཙང་དེ་འདྲ་མེད་པ་ཡིན་སོང་ཙང་། ཡང་དག་དོན་དམ་རྟོག་པ་ཞེས་ཟེར་དུས་ཡང་དག་པ་ཟེར་དུས་རང་ངོས་ནས་གྲུབ་པ་ཟེར་གི་རེད། རྟོག་པ་ཞེས་ཟེར་དུས་ག་ལ་ ཡུལ་རང་ངོས་ནས་གྲུབ་པ་དང་རྟོག་པའི་དབང་གིས་བཞག་པ་གཉིས་ཀྱི་གཞི་མཐུན་དེ། གཞི་མཐུན་པ་ཅིག་བློ་དང་ལྡན་པ་སུ་གཅིག་གིས་འཛིན་གྱི་རེད། འཛིན་གྱི་མ་རེད། བྱས་ཙང་བློ་དང་ལྡན་པ་སུ་གཅིག་གིས་འཛིན་ཏེ། དེ་ནི་མི་རིགས་སོ། རྒྱུ་མཚན་ག་རེ་ཟེར་ན། རྟོག་པས་བཏགས་པ་ཙམ་ཡིན་ན་རང་ངོ་བོ་མ་གྲུབ་དགོས་རེད། བྱས་ན་དེ་ཡིན་སོང་ཙང་ཡང་དག་དོན་རྣམ་རྟོགས་པ་ཞིག་བློ་དང་ལྡན་པ་སུ་ཞིག་འཛིན། རྣམ་དཔྱོད་དང་ལྡན་པ་ཡིན་ན། འོ་ད་དེ་འདྲའི་འཛིན་པ་དེ་རིགས་ཀྱི་མ་རེད་གསུང་གི་ཡོད་རེད་བ། ཞེས་གསུངས་ཤིང་། ད་དེའི་འགྲེལ་པ། 400་པ་གི་འགྲེལ་པ་ཟླ་གྲགས་ཀྱི་འགྲེལ་པ་དེ་རེད་བ། དཔལ་ལྡན་ཟླ་བས་བྲིས་པའི་གི་འགྲེལ་པ། འགྲེལ་པ་ལས་ཀྱང་རྟོག་པ་ཡོད་པ་ཁོ་ན་ཡོད་པ་ཉིད་དང་ཟེར་ན། རྟོག་པའི་དབང་གིས་བཞག་པ་ཙམ་གྱིས་ཁོའི་ཐ་སྙད་དུ་ཡོད་པ་འཇོག་གི་རེད་མ་གཏོགས། རྟོག་པ་མེད་པར་ཡོད་པ་ཉིད་མེད་པ་དེ་དག་ནི་གོར་མ་ཆག་པས་ཟེར་ན། རྟོག་པ་མེད་པ་ཅིག་ད་ཆོས་ག་འདྲ་བྱས་ནས་ཟེར་དགོས་རེད། རྟོག་པ་མེད་པ། རྟོག་པའི་དབང་གིས་བཞག་པ་མ་ཡིན་པར་ཡོད་པ་ཟེར་མཁན་རྩ་བ་ཉིད་ནས་ཡོད་མ་རེད་ཟེར་ན། དེ་དག་ནི་གོར་མ་ཆག་པ་ཟེར་དུས་ག་ལ་ཡ། ད་མདོ་དེ་ནི་ཡང་མིན་ན་རྟོག་པའི་དབང་གིས་བཞག་པ་ཙམ་ཡིན་པ་ཡིན་སོང་ཙང་རང་ངོས་ནས་གྲུབ་པ་རྡུལ་ཙམ་ཡང་མེད་པ་དེ་གོར་མ་ཆག་པ་ཟེར་ནས་ཐག་བཅད་པ། ཐེ་ཚོམ་མེད་པ། ཅེས་རྟོག་པས་བཏགས་པ་ཙམ་ཡིན་པའི་རྒྱུ་མཚན་གྱིས་རང་ངོས་ནས་གྲུབ་པ་རྡུལ་ཙམ་ཡང་མེད་པ་དེ་ཐག་བཅད་པ་རེད་ཅེ་ན། ཅེ་ན། རྟོག་པས་བཏགས་ཙམ་ཡིན་པའི་རྒྱུ་མཚན་ག་འདྲ་རེད་ཟེར་ན། རྟོག་པས་བཏགས་ཚུལ་ག་འདྲ་ཅིག་རེད་ཟེར་ན། ཐག་པ་སྡོང་པོ་ལ་བཏགས་པའི་སྦྲུལ་ལྟར་ཅེས་རང་ངོ་བོས་མ་གྲུབ་པ་ངེས་སོ། ཐག་པ་སྡོང་པོ་ལ་ཡང་སྦྲུལ་དུ་བཏགས་པ་ནང་བཞིན་བྱས་ནས་བརྟགས་ཤིང་དཔྱད་ན། ཐག་པའི་གི་སྟེང་ལ་ཡང་ཨ་ནི་སྦྲུལ་གྱི་ཕུང་པོ། ད་སྦྲུལ་ཟེར་ན་ཡང་མི་འདུག་ཐག་པའི་གི་སྟེང་ལ་ཡང་ད་ང་ཚོ་ཐག་པའི་གི་ཆ་ཤས་ཡིན་ནའི་ཚོགས་པ་ཆ་ཅན་ཡིན་ནའི་དེ་ག་པར་བཙལ་སོང་ན་ཡང་སྦྲུལ་དེ་རྙེད་རྒྱུ་མེད་པ་བྱས་ན། རང་ངོ་བོ་མ་གྲུབ་པ་ནང་བཞིན་བྱས་ནས་ཆོས་ག་འདྲ་བྱས་ནས་རང་རང་གི་གདགས་གཞི་ལ་བརྟེན་ནས་བཏགས་པ་ཙམ་མ་གཏོགས་པའི་གི་གདགས་གཞི་གི་སྟེང་དུ་ཕར་བཙལ་སོང་ན་དེའི་ཆ་ཤས་དང་ཚོགས་པ་ག་འདྲ་བྱས་ནས་ཡང་ཁོ་རྙེད་རྒྱུ་ཡོད་མ་རེད། བྱས་ན་དེ་འདྲ་ཡིན་སོང་ཙང་རང་ངོ་བོ་མ་གྲུབ་པ་ངེས་སོ་གསུངས་གི་འདུག་ཞེས་གསུངས་ཏེ། ཡང་དག་དོན་ནི་རང་ངོ་བོ་གྲུབ་པ། ད་གིན་ང་ཚོ་ཡང་དག་དོན་དང་ཤེས་པ་རྟོགས་པ་ཞེས་ཟེར་ཡ། ཡང་དག་པ་ཟེར་དུས་ག་རེ་ལབ་དགོས་རེད་ཟེར་ན། རང་ངོ་བོ་གྲུབ་པའི་དོན་དག་དེ་རེད། རྟོག་པ་ནི་དེ་ལ་ལྟོས་ཏེ་སྐྱེའོ། འགྲེལ་པར། དེར་ཆགས་སོགས་ན་ཐག་པ་ལ་སྦྲུལ་དུ་བཏགས་པ་དེ་གསུངས་པས། གསུངས་པ་ནི་མཚོན་པ་ཙམ་སྟེ། བྱས་ན་ཆགས་སོགས་དེ་རྟོག་པས་བཏགས་ཚུལ་དེ་ཐག་པ་ལ་སྦྲུལ་དུ་བཏགས་པ་ནང་བཞིན་རྟོག་པས་བཏགས་པ་ཙམ་མ་གཏོགས་ཕར་བཙལ་ན་ཨ་ནི་རང་ངོ་བོས་གྲུབ་པ་ཡོད་མ་རེད། ང་ཚོ་གསུང་གི་ཡོད་རེད་བ། བྱས་ན་དེ་མེད་པ་ནང་བཞིན་བྱས་ནས་ཆོས་ག་འདྲ་ཅིག་ཡིན་ན་ཡང་རང་རང་གི་ཆ་ཤས་དང་ཚོགས་པ་འོ་དེ་འདྲ་ཅིག་གདགས་གཞི་ལ་བརྟེན་ནས་བཏགས་པ་ཙམ་མ་གཏོགས་པའི་གི་བརྟགས་ཤིང་དཔྱད་ན་རྙེད་ཡ་མེད་པ་གཅིག་པ་རེད། ཆོས་ཐམས་ཅད་འདྲ་བ་རེད། བྱས་ན་ཐག་པ། ཆོས་གཞན་ཐམས་ཅད་ཡང་ཐག་པ་ལ་སྦྲུལ་དུ་བཏགས་པ་ལྟར་རྟོག་པས་བཞག་པ་འཆད་པའོ། ད་ཐག་པ་ལ་སྦྲུལ་དུ་བཏགས་ཚུལ་ག་འདྲ་ཅིག་རེད་ཟེར་ན། དེ་ལ་ཁྲོ་བོ་གི་མདོག་དང་འཆི་བསླུ་གི་སྦྲུལ་དང་འདྲ་ཞིང་ཟེར་ན། ཨ་ནི་ཡུལ་མི་གསལ་བའི་སྣང་བས་ན་ཐག་པ་ལ་ཡང་འདི་སྦྲུལ་ལོ་སྙམ་པ་བྱུང་ངོ་། དེའི་ཚེ་ཐག་པ་ལ་བཏགས་པའི་ཚོགས་པ་དང་། དེའི་ཚེ་ཐག་པ་ལ་ཡང་ཐག་པའི་ཚོགས་པ་དང་ཆ་ཤས་ག་འདྲ་ཅིག་ཡིན་ན་སྦྲུལ་གྱི་མཚན་གཞི་འཇོག་རྒྱུ་ཅུང་ཟད་ཅིག་མེད་པས། དེའི་སྦྲུལ་ནི་ད་ཐག་པ་སྦྲུལ་འོ་སྙམ་པའི་བློ་སྐྱེ་ཡག་གི་དེ་འདྲ་གི་འཁྲུལ་ངོ་གི་སྦྲུལ་དེ་ཐག་པ་ལ་བཏགས་པ་ཙམ་གྱིས་མ་གཏོགས། ཨ་ནི་ཁོ་ཕར་ཐག་པའི་གི་གསེབ་ལ་ཕར་བཙལ་སོང་ན་རྙེད་ཡ་གང་ཡང་ཡོད་མ་རེད་གསུང་གི་ཡོད་རེད་བ། དེ་ནི་ང་ཚོ་དེ་ནང་བཞིན་བྱས་ནས། དཔེར་ན་ང་ཚོ་སྦྲུལ་འདྲ་ཅིག་ཡིན་ན་ཡང་ཁོ་སྦྲུལ་གྱི་ཕུང་པོ་ལ་སྦྲུལ་དུ་བཏགས་པ་ཙམ། སྦྲུལ་འོ་སྙམ་པ་ཐ་སྙད་པའི་བློ་སྐྱེ་ཡོང་དུས། ཐ་སྙད་འདོགས་པའི་བློ་དང་ཐ་སྙད་འདོགས་པའི་རྟོག་པ་ཟེར་ན་ཡང་མི་འདུག་དེ་བཏགས་ཡོང་དུས་སྐབས་ལ་ཡང་བཏགས་པ་ཙམ་གྱིས་མ་ཚིམ་པ་བྱས་ནས་སྦྲུལ་གྱི་ཕུང་པོ་གི་གསེབ་ལ་ཕར་སྦྲུལ་གྱི་ཕུང་པོ་གི་ཆ་ཤས་ཡང་ཚོགས་པ་ག་འདྲ་ཅིག་ཡང་སྦྲུལ་གྱི་མཚན་གཞི་རྙེད་རྒྱུ་མེད་པ། འོ་དེ་གཅིག་པ་རེད་ཟེར་ན། འོ་ད་འདུག་ཟེར། འོ་བྱས་ན་དེ་ནང་བཞིན་བྱས་ནས་ཐག་པ་ལ་ཁ་སང་ཐག་པ་ལ་སྦྲུལ་བཏགས་པ་ནང་བཞིན་བྱས་ནས་ཁོ་བཏགས་པ་ཙམ་གྱིས་མ་གཏོགས་པའི་གི་བརྟགས་ཤིང་དཔྱད་ན་རྙེད་རྒྱུ་མེད་པ་དེ། འོ་ད་དུ་སྦྲུལ་གྱི་ཕུང་པོ་ལ་སྦྲུལ་བཏགས་པ་ཡིན་ན་ཡང་གཅིག་པ་རེད། ད་ང་ཚོ་འདི་དུས་ན་གང་ཟག་གི་ཕུང་པོ་ལ་གང་ཟག་གིས་བཏགས་ཡོང་དུས་སྐབས་ལ་ཡང་དེ་བཏགས་པ་ཙམ་གྱིས་མ་ཚིམ་པ་ཅིག་ངའོ་སྙམ་པའི་གང་ཟག་རང་གི་ཕུང་པོ་ལ་བརྟེན་ནས་ངའོ་སྙམ་པའི་བློ་སྐྱེ་ཡོང་དུས་ད་ག་རང་ང་སྣང་བ་ང་ད་ག་རང་འཇོག་དགོས་རེད་མ་གཏོགས། དེ་མ་འཇོག་པ་བྱས་ནས་ང་དེ་ཕར་ཕུང་པོ་གི་གསེབ་ལ་ཕར་བཙལ་སོང་ན་ད་ག་ཟེར་རེད། བཏགས་པ་ཙམ་གྱིས་མ་ཚིམ་ནས་བཙལ་ཡོང་དགོས་རེད། བྱས་ན་བཏགས་པ་ཙམ་གྱིས་མ་ཚིམ་ནས་བཙལ་ཡོང་དུས་སྐབས་ལ་ཡང་དོན་དམ་ལ་དཔྱོད་པ་ཟེར་སྐད་ཆ་དེ་སླེབས་ཀྱི་ཡོད་རེད་བ། བཏགས་པ་ཙམ་གྱིས་ཚིམ་ནས་དཔྱད་སྟངས་དེ་ལ་ཡང་ཐ་སྙད་པའི་དཔྱད་བཟོད་དེ་རེད་བ། འོ་ད་འདུག་ཟེར། འདི་སྐབས་དུ་ལ་ཡང་ལེགས་བཤད་སྙིང་པོ་འདི་འདྲ་ཅིག་ཡོང་གི་ཡོད། བྱས་ཙང་ལེགས་བཤད་སྙིང་པོ་ཤོག་གྲངས་221་ནས་ཡོང་གི་ན། དེ་ན་མྱུ་གུ་སྐྱེའོ་ཞེས་པ་དང་། ངས་མཐོང་ངོ་ཞེས་པ་ལྟ་བུའི་ཆོས་དང་གང་ཟག་གི་ཐ་སྙད་དང་། མྱུ་གུ་ས་བོན་རྫས་གཞན་ལས་སྐྱེའོ་ཞེས་པ་དང་། རྫས་ཡོད་ཀྱི་བདག་གིས་མཐོང་ངོ་ཞེས་པའི་ཐ་སྙད་རྣམས་གང་ལ་ཐ་སྙད་བྱས་པའི་དོན་ཇི་ལྟར་ཡོད་བཙལ་བ་ན་མི་རྙེད་པ་ལ་ཁྱད་པར་མེད་ཀྱང་། ཇི་ལྟར་བཏགས་པ་བཞིན་གྱི་དོན་ཡོད་པ་ལ་ཚད་མ་གཅིག་གིས་གནོད་མི་ནུས་ཀྱི་ཤིན་ཏུ་ཆེས་ཆེ་བས། བྱས་ན་སྔ་མ་གཉིས་ནི་ཐ་སྙད་དུ་ཡོད་ལ། བྱས་ན་སྔ་མ་གཉིས་ནི་ཟེར་ཏེ་མྱུ་གུ་སྐྱེའོ་ཞེས་པ་ཙམ་དང་ངས་མཐོང་ངོ་ཞེས་པ་ཙམ་གྱིས་ཆོས་དང་གང་ཟག་ལ་ཐ་སྙད་བཏགས་པ་དེ་ཁོ་བཏགས་པ་ད་ག་རང་གི་མཚན་ཉིད་འཇོག་གི་ཡོད་སོང་ན་ཁོ་ཡོད་རེད། སྔ་མ་གཉིས་ནི་ཐ་སྙད་དུ་ཡོད་ལ། ཕྱི་མ་གཉིས་ནི་ཐ་སྙད་དུ་མེད་དོ་ཟེར་དུས་མྱུ་གུ་ས་བོན་ལས་སྐྱེ་བ་དེ་ཡང་ད་ཁོ་རྫས་གཞན་ལས་སྐྱེ་བ་རེད་དེ། ཡང་མིན་ན་རྫས་ཡོད་ཀྱི་དེ་ལས་སྐྱེ་བ་ཟེར་དེ་ག་ཙམ་ཞིག་མ་ཚིམ་པ་བྱས་ནས་ཕར་རྫས་ཡོད་ཀྱི་དེ་ལས་གཞན་རྫས་གཞན་ལས་སྐྱེ་བ་རེད་དམ། རྫས་ཡོད་ཀྱི་དེ་ལས་སྐྱེ་བ་རེད་དམ་མཐོང་གི་རེད་བརྟགས་པ་ཡིན་ན་དེ་ཡོད་མ་རེད། ཕྱི་མ་གཉིས་ནི་ཐ་སྙད་མེད་དོ། འདི་ཡང་རིགས་ཤེས་ཀྱིས་གནོད་པ་དང་དཔྱད་མི་བཟོད་པ་གཉིས་ཀྱི་ཁྱད་པར་དང་བཅས་ན་རིགས་ཤེས་ཀྱིས་ཡོད་པར་མ་རྙེད་པ་དང་མེད་པར་མཐོང་བ་གཉིས་ཀྱི་ཁྱད་པར་ཤིན་ཏུ་ཆེ་བ་ལེགས་པར་ཤེས་པ་ལ་རག་ལས་ཏེ། དེ་དག་གཞན་དུ་རྒྱས་པར་བཤད་ཟིན་ཏོ་གསུང་གི་འདུག་བ། དེ་དང་དེ་ཡིན་སོང་ཙང་ཐ་སྙད་བཏགས་པ་ཙམ་གྱིས་ཚིམ་ནས་དཔྱད་པ་དེ་ལ་ཡང་ཐ་སྙད་ལ་དཔྱོད་པ། བཏགས་པ་ཙམ་གྱིས་མ་ཚིམ་པ་བྱས་ནས་ཕར་ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས་དཔྱད་ཡོང་དུས་ག་ལ་ཡང་ཨ་ནི་དོན་དམ་ལ་དཔྱོད་པ་ཟེར་ན་ཡང་མི་འདུག་དེ་དཔྱད་ན་རྙེད་ཡ་གང་ཡང་ཡོད་མ་རེད། འདུག་ཟེར། འོ་དེ་རེད་འདུག་བ། བྱས་ན་དེ་འདྲ་ཡིན་སོང་ཙང་འོ་ད་འདུག་ཟེར་ནས། ད་དེ་བཞིན་དུ་ཟེར་ན་ཕུང་པོ་ལ་བརྟེན་ནས་ངའོ་སྙམ་པ་བྱུང་བ་ན། ཕུང་པོ་ཡི་སྟེང་ནས་སྔ་ཕྱི་ཡི་རྒྱུན་གྱི་ཚོགས་པ་དང་། དུས་གཅིག་པའི་ཚོགས་པ་དང་། དེ་ཡི་ཆ་ཤས་དེ་ཡི་མཚན་གཞི་འཇོག་རྒྱུ་ཅུང་ཟད་ཀྱང་མེད་དེ། རྒྱས་པར་འོག་ནས་འཆད་དོ། འོ་ན་འདུག་ཟེར། དེའི་ཕྱིར་ཕུང་པོ་ཡི་ཆ་དང་ཆ་ཅན་ལས་ངོ་བོ་ཐ་དད་པ་དེ་ཡི་གཞིར་འཛིན་རྒྱུ་ཡང་ཅུང་ཟད་ཀྱང་མེད་པས། ང་དེ་ནི་རྟོག་པས་ཕུང་པོ་ལ་བརྟེན་ནས་བཞག་པ་ཙམ་ཡིན་གྱི་རང་གི་ངོ་བོས་གྲུབ་པ་མེད་དོ། བྱས་ན་བདག་ཟེར་མཁན་དེ་ཕུང་པོ་ལ་བརྟེན་ནས་བཏགས་པ་ཙམ་མ་གཏོགས་པའི་གི་དེ་མ་ཚིམ་པ་བྱས་ནས་ཕར་བཙལ་སོང་ན། ཨ་ནི་ག་རེ་ཟེར་སོང་། འོ་བདག་གི་ཨ་ནི་ཆ་ཤས་དང་ཕུང་པོ་གི་ཆ་ཤས་དང་ཚོགས་པ་ག་འདྲ་ཅིག་ཡིན་ན་ཡང་ནི་བདག་གི་མཚན་གཞི་འཇོག་རྒྱུ་ཡོད་མ་རེད། འོ་ན་དེ་འཇོག་རྒྱུ་མེད་ན་བདག་ཟེར་མཁན་དེ་ཕུང་པོ་ལས་དོན་གཞན་པའི་ཐ་དད་པ་ཅིག་ངོ་བོ་ཐ་དད་པ་ཅིག་ཡོད་རེད་པས་ཟེར་ན་དེ་ཡང་ཡོད་མ་རེད། འོ་ན་བདག་ཟེར་ག་འདྲ་ཅིག་ཡོད་རེད་ཟེར་ན་ང་དེ་ནི་རྟོག་པའི་གི་ཕུང་པོ་ལ་བརྟེན་ནས་བཞག་པ་ཙམ་ཅིག་དེ་མ་གཏོགས་པའི་གི་ཁོ་རང་ངོ་བོས་གྲུབ་པ་ཡོད་མ་རེད་གསུངས་ཡོང་གི་འདུག་འདི་ནི་རིན་ཆེན་ཕྲེང་བ་ལས་ཀྱང་གསུངས་ཏེ་གསུངས་འདུག་སྐྱེས་བུ་ས་མིན་ཆུ་མ་ཡིན། མེ་མིན་རླུང་མིན་ནམ་མཁའ་མིན། རྣམ་ཤེས་མ་ཡིན་ཀུན་མིན་ན། དེ་ལས་གཞན་ནི་སྐྱེས་བུ་གང་ཟེར་བ་ལ་འདུག་སྐྱེས་བུ་ཟེར་དུས་ད་གང་ཟག་ཟེར་གྱི་རེད་བ། སྐྱེས་བུ་ཟེར་ཡ་དེ། རང་གི་ཕུང་པོ་གི་ད་གིན་ལབ་པ་ནང་བཞིན་ཕུང་པོ་ལ་བརྟེན་ནས་ངའོ་སྙམ་པའི་བློ་དེ་ག་རང་གི་ཁོ་ང་ཟེར་འཇོག་དགོས་རེད་མ་གཏོགས་ཐ་སྙད་བཏགས་པ་ཙམ་གྱིས་འཇོག་དགོས་རེད་མ་གཏོགས་ཕྱག་རྒྱ་ནང་བཞིན་འཐད་པ་འཇོག་དགོས་རེད་མ་གཏོགས་དེ་འདྲའི་ང་དེ་ཕར་ཕུང་པོ་གི་སེམས་ལ་མ་ཚིམ་པ་བྱས་ནས་ཕུང་པོ་གི་སེམས་དེ་ཕར་བཙལ་ཡོང་དུས་ཕུང་པོ་གི་ཚོགས་པ་ནི་ཡོད་པའི་ད་འབྱུང་བ་བཞི་དང་མྱོང་འགྱུར་ལ་སོགས་པའི་ཕྱིར་ན་ས་ཆུ་མེ་རླུང་ནམ་མཁའ་རྣམ་ཤེས་དང་ཀུན་ཡང་དེ་བདག་གི་མཚན་གཞི་མ་རེད། འོ་ན་དེ་ལས་གཞན་པའི་གི་ཁམས་དྲུག་འདུས་པ་ལ་བརྟེན་ནས་བཏགས་པ་ཙམ་མ་གཏོགས་པའི་ཁམས་དྲུག་གི་ལས་ངོ་བོ་ཐ་དད་པའི་གི་དོན་གཞན་པའི་སྐྱེས་བུ་ཅིག་ཡོད་རེད་པ་ཟེར་ན་དེ་ཡང་ཡོད་མ་རེད། དུ་གསུངས་ཡོང་གི་རེད། ད་མ་གི་འོག་གི་ཡ་མཉམ་དུ་བསྒྲིགས་པ་ཡིན་ན་བྱས་ན་རིན་ཆེན་ཕྲེང་བ་འོག་གི་སྐྱེས་བུ་ཁམས་དྲུག་འདུས་པའི་འོ་ན་ག་འདྲ་ཅིག་ཡོད་རེད་ཟེར་ན་སྐྱེས་བུ་ཁམས་དྲུག་འདུས་པ་ལ་བརྟེན་ནས་བཏགས་པ་ཙམ་ཅིག་རེད། ཅེས་དེ་མ་གཏོགས་པའི་གི་ཡང་དག་མ་ཡིན་ཇི་ལྟ་བུ་ཞེ་ན། སྐྱེས་བུ་ཁམས་དྲུག་འདུས་པ་ལ་བརྟེན་ནས་བཏགས་པ་ཙམ་ཡིན་སོང་ཙང་ཡང་དག་པ་ཡོད་མ་རེད། ཡང་དག་མ་ཡིན་ཟེར་ན་རང་ངོ་བོ་གྲུབ་པ་ཡོད་མ་རེད། བྱས་ཙང་། བརྟགས་ཤིང་བཙལ་འགྲོ་དུས་ག་ལ་ཡ། ཨ་ནི་ངོ་བོ་གཅིག་པའི་གི་བར་གྱི་ཕུང་པོ་གི་ཚོགས་པ་ནང་ལ་དང་ཆ་ཤས་ནང་ལ་ཕར་བཙལ་ནས་དེ་རྙེད་ཀྱི་ཡོད་མ་རེད། ཡང་མིན་ན་ཕུང་པོ་ལས་ངོ་བོ་ཐ་དད་པའི་གི་ང་ཅིག་ཡང་ཡོད་མ་རེད། འོ་ན་ཡོད་ལུགས་ཡོད་སྟངས་ག་རེ་ཟེར་ན་བྱས་ན་ཕུང་པོ་ལ་ཁམས་དྲུག་འདུས་པ་ལ་བརྟེན་ནས་ངའོ་སྙམ་པའི་བློ་དེ་ག་རང་སྐྱེ་འོང་དུས་ང་ལ་སོ་སྐྱེ་ལ་ང་སྣང་བ་དེ་ག་རང་ང་འཇོག་དགོས་རེད་མ་གཏོགས་གཞན་དག་ཅིག་ང་ཡོད་མ་རེད། བྱས་ན་དེ་ཡིན་སོང་ན་ཡང་དག་མ་ཡིན་ཇི་ལྟ་བུར། འོ་དེ་བཞིན་ཁམས་ནི་རེ་རེ་ཡང་། འདུས་ཤིང་ཡང་དག་ཉིད་དུ་མིན་གསུངས་པའི་སྒང་ལ་ཡང་ཅན། ང་ཟེར་མཁན་དེ་ཕུང་པོ་ལ་བརྟེན་བཏགས་པ་ཙམ་གྱིས་མ་གཏོགས་རང་ངོས་ནས་གྲུབ་པ་མེད་པ་ནང་བཞིན་ཡང་ཕུང་པོ་ཁོ་རང་ཡང་ཁམས་དྲུག་ཁོ་རང་ཡང་རང་རང་གི་ཆ་ཤས་ཚོགས་པ་ལ་བརྟེན་བཏགས་པ་ཙམ་མ་གཏོགས་རང་ངོ་བོ་མེད་པ་དེ་གཅིག་པ་རེད་ཟེར་གསུང་གི་ཡོད་རེད་བ། འོ་ན་འདུག་སེ། ད་དེའི་གོ་བ་དེ་ལ་ད་ལྟ་རིན་ཆེན་ཕྲེང་བ་གི་ལུང་དེ་བར་ད་ཏིང་ངེ་འཛིན་རྒྱལ་པོའི་ད་ག་རང་ཡོང་གི་འདུག་བ། ཇི་ལྟར་ཁྱོད་ཀྱིས་བདག་གི་འདུ་ཤེས་ནི། ཤེས་པ་དེ་བཞིན་ཀུན་ལ་བློ་གཞུང་བཞག་ཟེར་དུས་ག་ལ་ཡ་དང་པོ་གང་ཟག་གི། གང་ཟག་རང་ངོས་ནས་མེད་པ་ཟེར་ན་མི་འདུག་གང་ཟག་གི་བདག་མེད་གཏན་ལ་འབེབས། དེ་འབེབས་པ་ལ་བརྟེན་ནས་ནི་ཕུང་པོ་ལ་སོགས་པ་ཕར་སྦྱར་ནས་ཆོས་ཀྱི་བདག་མེད་པ་དེ་བློ་སྦྱོང་དགོས་རེད། འོ་ན་དུ་ལབ་ཀྱི་འདུག་ད་ནང་བཞིན་འཕགས་པའི་སྡུད་པ་ལས་ཀྱང་བདག་ཅི་འདྲ་བ་དེ་འདྲའི་སེམས་ཅན་ཐམས་ཅད་ཤེས། སེམས་ཅན་ཐམས་ཅད་ཅི་འདྲ་བ་དེ་འདྲ་ཡི་ཆོས་ཀུན་ཤེས་གསུངས་འདུག་བ། བྱས་ན་དང་པོ་གང་ཟག་གི་བདག་མེད་གཏན་ལ་འབེབས། དང་པོ་ང་རང་ངོས་ནས་མེད་པ་གཏན་ལ་འབེབས། དེ་ནས་སེམས་ཅན་གཞན་དེ་ཚོ་རང་ངོས་ནས་མེད་པ་གཏན་ལ་འབེབས་ཤེས་བྱས། དེ་ལ་བརྟེན་ནས་ནི་ཆོས་ཐམས་ཅད་རང་ངོ་བོ་མེད་པ་དེ་གཏན་ལ་འབེབས་དགོས་རེད་ཟེར། དེ་ནས་གསུངས་ཡོང་དུས་ཀྱི་ད་ལྟ་ང་ཚོ་འདི་ནང་ལོགས་ལ་ཡང་རིན་ཆེན་ཕྲེང་བ་དང་ཏིང་ངེ་འཛིན་གྱི་རྒྱལ་པོ་དང་དེ་ག་ནང་བཞིན་འཕགས་པ་སྡུད་པ་ཚོ་ནང་ལ་གསུངས་ཡོང་དུས་ག་ལ་ཡང་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་གཉིས་ཀྱི་ནང་ལ་བཤད་པའི་གོ་རིམ་བྱས་ན། གང་ཟག་གི་བདག་མེད་དེ་སྔོན་ལ་བཤད་ཡོང་གི་འདུག་དེ་ནས་ཆོས་ཀྱི་བདག་མེད་གསུངས་ཡོང་གི་འདུག་ད་ཡང་དབུ་མ་འཇུག་པའི་སྐབས་ལ་ཡང་བདག་མེད་གཉིས་བསྟན་པའི་གོ་རིམ་བཤད་ཡོང་དུས་ཨ་ནི་ཆོས་ཀྱི་བདག་མེད་སྔོན་ལ་བསྟན། གང་ཟག་བདག་མེད་རྗེས་སུ་བསྟན་པ་རེད། དེ་དེའི་གོ་རིམ་དེ་ག་རེ་བྱས་ནས་བསྟན་པ་རེད། རྟོགས་པའི་རིམ་པ་ ཡང་སྤྱིར་བཏང་ང་ཚོ་གཞུང་མང་ཆེ་ནང་ལོགས་ཡང་བདག་མེད་གཉིས་ལ་རྟོག་ག་ལ་ཡང་མེད། དེ་འདྲའི་ཡོང་གི་འདུག་ཕྲ་རགས་ཡང་མེད། འོ་འདུག་སེ་ཡོང་གི་འདུག་ཡང་གཞུང་ཁ་ཤས་ཀྱི་ནང་ལོགས་ཡང་ག་རེ་ཟེར་དགོས་རེད། གང་ཟག་བདག་མེད་དང་ཆོས་ཀྱི་བདག་མེད་གཉིས་ལ་ཡང་གང་ཟག་བདག་མེད་ངེས་སླ་བ་དང་ཆོས་ཀྱི་བདག་མེད་ངེས་དཀའ་བ་ཡོད་ཟེར་དེ་འདྲ་ཡོང་གི་འདུག་ད་དེ་ལ་ཡང་ལུང་མང་པོ་ཅིག་དྲངས་རྒྱུ་འདུག་བ། བྱས་ན་འདི་ཡིན་སོང་ཙང་བསྟན་པའི་རིམ་པ་གཅིག་གིས་ནི་གང་ཟག་བདག་མེད་སྔོན་ལ་བསྟན་ཡ་དང་ཆོས་ཀྱི་བདག་མེད་རྗེས་སུ་བསྟན་པ་ཡོང་གི་འདུག་ཡང་གཞུང་ཁ་ཤས་དེ་ནི་དབུ་མ་འཇུག་པ་ལ་སོགས་པའི་གཞུང་ཚོ་ནང་ལ་ཆོས་ཀྱི་བདག་མེད་སྔོན་ལ་བསྟན་ནས་གང་ཟག་བདག་མེད་རྗེས་སུ་བསྟན་ཡོང་གི་འདུག་འོ་ན་དེ་ཚོ་བསྟན་པའི་གོ་རིམ་ག་རེའི་ཐོག་ནས་ཁྱད་པར་བྱུང་འགྲོ་གི་ཡོད་མེད་དེ་འདྲའི་ཡང་དོགས་གཅོད་གནང་གི་འདུག་བ། འདུག་སེ་བྱས། འོ་ན་འདུག་སེ་ད་དེ་གི་ཚིག་འགྲེལ་དུ་མ་མ་གོ་བ་བྱས། དེ་ཅི་འགྲེལ་ཚར་བ་ད་བུམ་པ་ལ་སོགས་པ་རྣམས་རྟོག་པའི་བཞག་ལུགས་ཀྱི་ཆ་དེ་ཙམ་ཞིག་ཐག་པ་ལ་སྦྲུལ་དུ་བཏགས་པ་དང་འདྲ་བ་ཡིན་ཀྱང་། བུམ་སོགས་རྣམས་དང་ཐག་པའི་གི་སྦྲུལ་གཉིས་ཡོད་མེད་དང་བྱ་བ་བྱེད་པ་ནུས་མི་ནུས་སུ་ནི་གཏན་མི་འདྲ་སྟེ། དེ་གཉིས་ཀྱི་ཐ་སྙད་ངེས་པར་བྱ་དགོས་མི་དགོས་དང་། ཐ་སྙད་བྱེད་པ་ལ་གནོད་པ་ཡོད་མེད་སུ་རྣམ་པ་ཐམས་ཅད་དུ་མི་མཚུངས་པའི་ཕྱིར་རོ། ད་འདི་དཀའ་གནད་ཆེ་ཤོས་དེ་ཆགས་བསྡད་ཡོད་རེད། བྱས་ཙང་བུམ་པ་ལ་སོགས་པའི་ཆོས་ག་འདྲས་བྱས་ནས་རྟོག་པའི་གི་བཞག་ལུགས་ཀྱི་ཆ་དེ་ད་གི་ཐག་པ་ལ་སྦྲུལ་དུ་བཏགས་པ་ནང་བཞིན་གཅིག་པ་གཅིག་རྐྱང་བྱས་ནས་བཏགས་ཚུལ་གཅིག་པ་བཏགས་པ་ཙམ་གྱིས་མ་ཚད་པར་བཙལ་ནས་རྙེད་རྒྱུ་མེད་པ་གཅིག་པ། བྱས་ཙང་བུམ་སོགས་རྣམས་དང་ཐག་པའི་གི་སྦྲུལ་གཉིས་ཡོད་མེད་དང་བྱ་བ་བྱེད་ནུས་མི་ནུས་སུ་ཞིག་གཏན་མི་འདྲ་སྟེ་ཟེར་དུས་སྐབས་ལ་ཡང་ད། ད་གིན་ང་ཚོ་བུམ་པ་ལ་གཅིག་ཡིན་ན་ལྟོ་ལྡིར་བ་ལ་བུམ་པ་ཐ་སྙད་བཏགས་པ་ལྟར་གྱི་ཁོ་ལྟོ་ལྡིར་བའི་གི་བུམ་པའི་ཐ་སྙད་ད་གང་ཐ་སྙད་བྱ་བྱེད་རྣམ་གཞག་གི་ཐ་སྙད་ངེས་པར་བྱ་དགོས་པ་ཟེར་ཏེ་ཐ་སྙད་བྱ་བྱེད་རྣམ་གཞག་འཐད་ཀྱི་ཡོད་རེད། ཐག་པ་ལ་ཡང་སྦྲུལ་དུ་བཏགས་ཡོང་དུས་སྐབས་ལ་ཡང་སྦྲུལ་གྱི་བཏགས་པ་ཙམ་གྱིས་ཁོ་ཐ་སྙད་ཀྱི་བྱ་བྱེད་འཐད་ཀྱི་མ་རེད། དེ་བྱས་ན་དཔེར་ན་ང་ཚོ་སྦྲུལ་གྱི་ཕུང་པོ་ལ་སྦྲུལ་བཏགས་པ།